ཡ་ཡ། ཨ་ནི་སྒྲུང་འདི་སྒྲུང་འགོ་མ་ཚུགས་སྔོན་ནས་ཨ་ནི་སྒྲུང་ནང་ལོགས་ལ་ཨ་ནི་ཚིག་གལ་ཆེན་པོ་དང་ཨ་ནི་ཚིག་གསར་བ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡིན་ད། ལགས། ཡ་ཡ། ཨ་ནི་ཁྱོད་ཚོ་ཀློག་དེབ་ནང་ལོགས་ལ། ཚིག་འདི་ཟུར་ལ་བྲིས་འདུག་གས། བྲིས་མི་འདུག་བྲིས་ཡོད་ན་ཁྱོད་ཚོ་དོན་དག་པེན་སིལ་གྱིས་བྲིས་འདུག་གས། དོན་དག་རྒྱབ་ན་འགྲིག་འདུག་བྲིས་འདུག་བྲིས་འདུག་བྲིས། ཀློག་དེབ་ནང་ལ་ཏོག་ཙམ་ཉུང་ཉུང་རེད་ཤག་ཡ་ཡ། ནི་དང་པོ་འདི་གཅིག་གི་ཀློག་གི་ཡིན་ད། ནི་དང་པོ་འདི་སུས་ཀློག་སུས་ཀློག་ཡ། ཚེ་དབྱངས་ཡིན་ད། ཚེ་དབྱངས། ལགས་སེ། སྤྲ། ཚེ། རེབ་གོང་། ཤིང་སྡོང་། དེ་ན་སྐད་ཆ་ཞིག་དང་རྒྱབ་ལོགས་ལ་སུས་འདི་ག་ཅི་རེད། སྐད་བཀག་ད། བསྟན་འཛིན་དཔལ་ཡོན་ཡིན་ས་རེད། འགོ་ནས་ཀློག་ཨ། སྤྲ། ཚེ། རི་བོང་། ཤིང་སྡོང་། གྲོས། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག། ཟག་འབྲོག་ཅལ། འགྲམ། འོག་སྒྲ། སྐྲག་བྲོས། བྲོས། ལམ། རྒྱུ་མཚན། དྲི། ཡོང་གི། པར་བརྩམས། རིམ་བཞིན། བྲིས། བློ་བདེ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་རྗེས་ལ་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད། ཚོགས། ཆུ། བསྟན་འཛིན་བཟོད། ག་རེ་ཡང་བསྐྱར་ཀློག་དང་། རི་བོང་། ཡི་གེ་དང་པོ་འདི་ཀློག་དང་། ཚོགས། ཁྱད་མཚར་པོ་ཞིག་ཀློག་སོང་སྟེ། ཚོགས། ཡང་མ་རེད། ཡི་གེ་དང་པོ་འདི་ག་རེ་ཡིན་ས་རེད། ཚོགས། མ་རེད་མ་རེད། བསྟན་འཛིན་ཀུན་བཟང་ཀ་ཡིན་ད་ཡ། སྐྲག་ཨོ་ཡ། སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲག་ག་སྐྲག་ས་ཀ་བཏགས་སྐ་ར་བཏགས་སྐྲག་ག་སྐྲག་ཐ་མ་གཉིས་བྲིས་འདུག་གཉིས་མི་འདུག་ག་ཡང་མ་རེད། གཉིས་བྲིས་ན་ག་ཡང་མ་རེད། ཨོ་ཁེ། ཡ་བསྟན་བཟོད་ཀློག་ཨ། སྐྲག་མཚེའུ། རི་བོང་། ཤིང་སྡོང་། མཛོ། ཐམས་ཅད། རོགས་བྱེད། མ་རེད་མ་རེད། འདི་ག་རེ་རེད། འདི། སྲོག་ཆགས། གཅན་གཟན། སྲོག་ཆགས། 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 གལ་སྲིད་ཀློག་མ་ཤེས་ན་རེད་ད། གལ་སྲིད་མདུན་ནས་ཀློག་མ་ཤེས་ན། རེ་རེ་བྱས་ནས་ཀློག་རེད་ད། ས་ར་བཏགས་སྲ་ན་རོ་སྲོ་ག་སྲོག་ཆག་ག་སེ་ཆགས། སྲོག་ཆགས། ཡ། སྲོག་ཆགས་ལ་ད། ཨོ་ཡ། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་ཟག་འབྲོག་ཅལ། འབྲོག་འབྲོག་ལ་གོ་རེད། འབྲོག་འབྲོག་འབྲོག་ཅལ་ཅལ། འགྲམ། འོག་སྒྲ། བྲག་གྲོ། ལམ། རྒྱུ་མཚན། འདི། ཡོང་གི། བར་མཚམས། རིམ་བཞིན། ཁྲིད། ཀློག་དེབ། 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 ཨ་ནི་དེ་རྗེས་ལ་བསྟན་འཛིན་ནོར་རྒྱས་འདུག་བསྟན་འཛིན་ནོར་རྒྱས། ལྕགས། ཚེ། རི་བོང་། བྲག་ཚེ། རི་བོང་། ཤིང་སྡོང་། མཚེའུ། མཚེའུ། རི་བོང་། ཤིང་སྡོང་། གྲོ། ཐམས་ཅད། གྲོ་མ་རེད། གྲོ་རེད། གྲོ། གྲོ། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་བཞག་གྲོ། ཅལ། འགྲམ། ཅལ། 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 འགྲམ། འོག་སྒྲ། ལྕགས། གྲོ། ལམ། རྒྱུ་མཚན། འདི། ཡོང་གི། བར་མཚམས། རིམ་བཞིན། ཁྲིད། རིམ་བཞིན། རིམ་བཞིན། ཁྲིད། ཀློག་དེབ། ཀློག་དེབ། ཡ། དེ་རྗེས་ལ་བསྟན་འཛིན་ཚེ་དཔལ་ལས། བསྟན་འཛིན་ཚེ་དཔལ། བྲག་ཚེ། རི་བོང་། ཤིང་སྡོང་། གྲོ། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་བཞག་གྲོ། ཅལ། འགྲམ། འོག་སྒྲ། བྲག་གྲོ། ལམ། རྒྱུ་མཚན། འདི། ཡོང་གི། བར་མཚམས། རིམ་བཞིན། ཁྲིད། ཀློག་དེབ། ཨོ་ཡ། དེ་ནི་ཚེ་དཔལ་ཡག་པོ་ཀློག་སོང་། ཡ་ཡ། འགྲིག་སོང་། ནས་དེ་རྗེས་ལ་བསྟན་འཛིན་སྒྲོལ་མ་ཡིན། བསྟན་འཛིན་སྒྲོལ་མ། བྲག་མཚེའུ། རི་བོང་། ཤིང་སྡོང་། གྲོ། ཐམས་ཅད། སྲོག་ཆགས། གཅན་གཟན། རི་དྭགས། རྒྱུ་མཚན། ཡལ་ག་བཞག་གྲོ། འགྲམ། འོག་སྒྲ། བྲག་གྲོ། ལམ། རྒྱུ་མཚན། ཚེ། ཡོང་གི། བར་མཚམས། རིམ་བཞིན། རིམ་བཞིན། ཁྲིད། ཀློག་དེབ། ཨོ་ཡ། བསྟན་འཛིན་སྒྲོལ་མ་འགྲིག་སོང་། ནས་ ད་དེ་རྗེས་ལ་ང་ཚིག་འདི་འགྲེལ་བཤད་རྒྱག་ཡིན་ད་ནི། དེ་ནས་ཆོས་སྐྱོང་དྲི་བ་ཡོད་པས། མེད་རྒན་ལགས། ནི། ལོ་གཉིས་འགྲོ་གི་འདུག་འདི་རྗེས་མ་དེ་ལ་ཡིན་ད། ལྷག་མ་འདི་འདི་རྗེས་ལ་ཀློག་ཡ་ཡིན་ད། ད་ངས་ཚིག་འདི་འགྲེལ་བཤད་རྒྱག་པ་ལ་ང་དང་པོ་ཁྱོད་ཚོ། ནི་ཚིག་གསར་ལབ་དུས། ནི་ཚིག་ལབ་དུས་ཚིག་གསར་བ། ཚིག་ལབ་དུས་མིང་ཚིག་ཡོད་རེད་བ། མིང་། ཡང་མིན་ན་བྱ་ཚིག་དུས། དཔེར་ན། ཁང་པ། སློབ་གྲྭ། སློབ་ཕྲུག་ཚང་མ་ཚིག་ལ་ཚིག་ལབ་དུས་ཧ་གོ་སོང་ཨ། ཡ་ཡ། ཚིག་གསར་ལབ་དུས་ཚིག་གསར་བ་རེད། ཚིག་གསར་བ་ལབ་དུས་སློབ་ཚན་ནང་ལོགས་ལ་ཨ་ནི་ཚིག་འདི་ཚོ་གལ་ཆེ་འདི་ཚོ་རེད། ནི་ཚིག་དང་པོ་འདི་ག་རེ་རེད་ལབ་ན་སྐྲག་ལབ་དུས་ག་རེ་རེད། སྐྲག་ལབ་དུས་ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ལབ་ན་ག་རེ་ཡིན་ས་རེད། ཡ། སྐྲག་སྐྲག་པ་ལབ་ན་སྐྲག་པ་ལབ་དུས་ཞེད་པ། ཞེ་སྡང་བྱེད་པ། སྐྲག་ལབ་དུས་ཁྱོད་ཚོ་ཞེད་ཀྱི་འདུག་ལབ་འདུག་ཨ། འོ་དེ་དང་དོན་དག་གཅིག་པ་རེད་ད། སྐྲག་པ་ལབ་དུས། ཁྱོད་ཚོ་ཀློག་དེབ་ནང་ལོགས་ལ་རྟགས་རྒྱག་རྒྱག་བྱས་ཨ། ཀློག་དེབ་ནང་ལོགས་ལ་ཚིག་འདི་ཚོ་ཡོད་རེད། དེ་ནས་མཚེའུ་ལབ་ན་ཧ་གོ་རེད་པས། མཚེའུ། མཚེའུ་ལབ་ན་ག་རེ་རེད། ཤིང་། མཚེའུ་ལབ་དུས། འདི་ཅིག་ཤོད། ཤིང་ནགས། ཨ་རེད། མཚེའུ་ལབ་དུས་ཆུ་ལ་ཆུ། ཆུ་རྒྱུག་ཆུ་མ་ཡིན་པ་ནི་ཆུ་འཁྱིལ་ཆུ་ལ་རེད། ཆུ་འཁྱིལ་ཆུ་ཆུང་ཆུང་དེ་ཚོ་ལ་ག་རེ་རེད། མཚེའུ། ཨ་ནི་རི་བོང་ལབ་ན། རི་བོང་ལབ་ན་འདི་ཅིག་རེད། རི་བོང་། ཆོ་མེད། ཨ་ཡ་རི། ཨ་ཡ་རི་བོང་ལབ་ན་ཧ་གོ་བ་བྱེད་པ། ཤིང་སྡོང་ལབ་ན། ཤིང་སྡོང་། ཤིང་སྡོང་། ཤིང་སྡོང་ལབ་ན་ཡིན་ཙང་ཧ་གོ་བ། ཨ་ནི་དྲོད་ལབ་ན་དྲོད། རྒྱུག་ཤར་གློད་པ། རྒྱུག་ཤར་གློད་པ། རྒྱུག་ཤར་གློད་ནི། སྐྲག་ན་ག་རེ་བྱེད་ཀྱི་རེད། བྲོས་ཀྱི་རེད་པ། ཁྱོད་ཚོ་སྐྲག་ན་བྲོས་ཀྱི་རེད་པ། ཨ་ནི་སེམས་ཅན་སྟག་དང་གཟིག་སླེབས་སོང་ན་ཨ་ནི་ཁྱོད་ཚོ་སྐྲག་གི་རེད་པ། སྐྲག་ན་ག་རེ་བྱེད་ཀྱི་རེད། ཨ་ནི་བྲོས་ཀྱི་རེད་པ། ཡ་ཡ་བྲོས་ཤིང་། ཐམས་ཅད་ལབ་ན་ཐམས་ཅད། ཐམས་ཅད། ཐམས་ཅད་ལབ་ན་ག་རེ་རེད། ཐམས་ཅད་ལབ་དུས་ཆ་ཚང་ལབ་དང་ཆ་ཚང་། དེ་རིང་དྲ་རྒྱ་འགག་ཡོད་ས་རེད། ཐམས་ཅད་ལབ་ན་ག་རེ་རེད། དྲ་རྒྱ་འགག་ཡོད་པས། ཨོ་དྲ་རྒྱ་འགག་ཡོད་མི་འདུག་ང་། ཨ་ལས་ང་འདི་ན་འགག་ཡོད་འདུག་ཁྱོད་ཚོ་འགག་མི་འདུག་འགག་མི་འདུག་ཐམས་ཅད་ལབ་ན་ག་རེ་རེད། ཐམས་ཅད་ལབ་ན་ཆ་ཚང་ལ་རེད། ཆ་ཚང་། ཨ་ནི་སྲོག་ཆགས་ལབ་ན་སྲོག་ཆགས། ང་ཁུ་གེ་སེམས་ཅན། ཨོ་ཡ། སྲོག་ཆགས་དང་སེམས་ཅན་ག་རེ་རེད། ཨ་ནི་དོན་དག་གཅིག་པ་རེད་ད། སྲོག་ཆགས་དང་སེམས་ཅན་ལ་དོན་དག་གཅིག་པ། ཨ་ནི་ཡང་གཅན་གཟན་ལབ་ན་ག་རེ་རེད། གཅན་གཟན། ཤ་ཟ་མཁན་སེམས་ཅན་དེ་གས། སྲོག་ཆགས་ཤ་ཟ་མཁན་དེ་གས། ཨོ་ཡ། ཤ་ཟ་མཁན་གྱི་སྲོག་ཆགས་ལ་ག་ལབ་རེད། གཅན་གཟན། སེམས་ཅན་ལ་ཤ་ཟ་མཁན་དང་རྩྭ་ཟ་མཁན་ཡོད་རེད་བ། ཤ་ཟ་མཁན་སེམས་ཅན་ལ་ག་ལབ་རེད། གཅན་གཟན། གཅན་གཟན། ཨ་ནི་དཔེར་ན་ག་རེ་ཡོད་རེད། དཔེར་ན། དཔེར་ན་ག་རེ་ཅིག་འདུག་སེང་གེ། དཔེར་བརྗོད། སེང་གེ། སེང་གེ་བྱས་གཞན་པ་ག་རེ་ཡོད་རེད། སྟག་ཨོ་ཡ། སྟག་དང་སེང་གེ་ག་རེ་རེད། གཅན་གཟན་རེད། ག་རེ་བྱས་ཟེར་ན་ཁོང་ཚོ་ཤ་ཟ་གི་ཡོད་རེད། དེ་བྱས་ནས་གཅན་གཟན་ལབ་ཀྱི་རེད། ཁོང་ཚོ་གི་མིང་ལ། སྲོག་ཆགས་བྱས་ཡ། ཨ་ནི་རི་དྭགས་ལབ་ན་ག་རེ་ཡིན་ཟེར། རི་དྭགས། རྩྭ་ཟ་མཁན་དེ་གས། རི་ཀ་ཏི། རྩྭ་ཟ་མཁན་དེ་གས། ཡ། རྩྭ་ཟ་མཁན་གྱི་སེམས་ཅན་ལ། རྩྭ་ཟ་མཁན་གྱི་སེམས་ཅན། ཨ་ནི་རི་ལ་བསྡད་ནས་རྩྭ་ཟ་མཁན་སེམས་ཅན་མིང་ལ་ག་རེ་རེད། རི་དྭགས། རི་དྭགས། ཡ། ཨ་ནི་དཔེར་ན། ཨ་ནི་རི་དྭགས། རི་བོང་། རི་བོང་། གཞན་པ་ག་རེ་ཡོད་རེད། གཟིགས། གཟིགས། ཡ་ཡ། ནི་མི་ཅི་ལ། རྒྱུ་མཚན་ལ་ནི་ག་རེ་རེད། རྒྱུ་མཚན། རྒྱུ་མཚན་བཤད་ན། རྒྱུ་མཚན་ག་རེ། ག་རེ། རྒྱུ་མཚན་ལ་ག་རེ་རེད། ཨ་ནི་དཔེར་ན་རི་ཟན་ལ་ད་ཨིན་ཇི་སྐད་ལ་རྒྱུ་མཚན་ག་རེ་རེད། ཨ་ནི་དེ་རིང་ང་སློབ་གྲྭ་ཡོང་ཐུབ་མི་འདུག་ལབ་ནས་ཁྱེད་རང་རྒན་ལགས་ལ་ཁ་པར་བཏང་ནས་སྐད་ཆ་བཤད་པ་ན་རྒན་ལ་སྐད་ཆ་དྲིས་རེད་བ། རྒྱུ་མཚན་ག་རེ་བྱས་ནས། དོན་དག་ག་རེ་བྱས་ནས་ལབ་རེད། རྒྱུ་མཚན་ག་རེ་བྱས་ནས་ཁྱེད་རང་ཡོང་ཐུབ་མི་འདུག་འོ་ཡ། ཨ་ནི་ཡལ་ག། ཡལ་ག་ལ་ནི་ག་རེ་རེད། ཡལ་ག། ཤིང་སྡོང་གི་ཡལ་ག། ཤིང་སྡོང་གི་ཡལ་ག། འོ་ཡ། དཔེ་ཡག་པོ། ཤིང་སྡོང་གི་ཡལ་ག་ལབ་རེད་བ། ཤིང་སྡོང་ལ་ཡལ་ག་ཆེན་པོ་ཆུང་ཆུང་རིང་པོ་ཐུང་ཐུང་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་ག་རེ་ལབ་ཀྱི་རེད། ཡལ་ག། ཡ། ཨ་ནི་ཟག་ལ་ནི་ག་རེ་རེད། ཟག། ཟག་པ། ཟག་པ། འོ་ཡ། ཅ་ལག་ཟག་པ། ཡང་མིན་ན་ཁང་པའི་ཐོག་ཁ་ནས་མར་ཟག་པ། ཟག་པ་ལ་ནི་མར་ཟག་པ། སྒང་ནས་འོག་ལ་མར་ཟག་པ། འོ་ཡ། ཨ་ནི་འབྲོག། ག་འོག་ཐ་ར་ད་འགྲ་ན་འོག་ད་ར་ད་འདྲ་ན་རོ་འདྲོ་ག་ས་འབྲོག། འབྲོག་ལ་ནི་ག་རེ་རེད་ཤག། འབྲོག་ལ་ནི་ག་རེ་ཡིན་ས་རེད། ང་ཆོ་ལོ་འདོགས་གི་ཡིན། ག་རེ་བྱས་ནས། མ་རེད། དཔེ། དཔེ། ག་རེ་ཡིན་དཔེ། ང་ལ། ང་འགྲོ་གི་ཡིན། ག་རེ་བྱས་ནས་འགྲོ་གི་ཡིན་ལབ་ཡིན་ཁྱེད་རང་། འཛིན་གྲྭ་ནས་མར། འཛིན་གྲྭ་ནས་མར་འགྲོ་གི་ཡིན་ལབ་ཡིན་པས། ཨོ་ལ་མ། མ་རེད། དཔེ་ལ། མ་རེད་མ་རེད། འབྲོག་གི་དཔེ། འབྲོག་གི་དཔེ་འགྲོ་གི་ཡིན་ལབ་ཡ་ཅིག་འབྲེལ་བ་མི་འདུག་དོན་དག་ལོགས་ཀ་རེད། ཨ་ལས་ངས་ཁྱོད་འཛིན་གྲྭ་ནས་མར་འགྲོ་གི་ཡིན་ལབ་འདུག་དྲན་སོང་། མ་རེད། མ་རེད། ཨ་ཡ་ནི་ད་འབྲོག་ལབ་ན་འདི་ད་འབྲོག་ལབ་ན་ནི་འབྲོག་ལབ་ན་དཔེར་ན། དེ་ནི་ཚེ་རིང་། འབྲོག་ལབ་ན་འདི་རེད་ད། ཁྱོད་རང་གིས་ནི་གལ་སྲིད་འདི་རེད་བ། ནི་འབྲོག་ལབ་དུས་འདི་རེད་བ་ནི། བྱིའུ་མང་པོ་ཅིག་བྱིའུ་མང་པོ་ཅིག་ཨ་ནི་ཆུ་འཐུང་བསྡད་ཡོད་ན། ཨ་ནི་ཆུ་ནང་ལོགས་ལ་ཨ་ནི་རྡོ་གཡུག་ན་བྱིའུ་དེ་ཚོ་ག་རེ་བྱེད་ཀྱི་རེད། ཞེད་ཀྱི་རེད། ཞེད་ནས་འབྲོག་འབྲོག་ལབ་དུས་ཞེད་ནས་ཁོ་ཚོ་གི་ག་ལབ་རེད་ད། བྲོས་པ་དང་འདྲ་བོ་འདྲ་བོ་རེད་ད། བྲོས་པ་དང་འབྲོག་བྲོས་པ་དང་འབྲོག་གཉིས་འདྲ་བོ་འདྲ་བོ་རེད། འབྲོག་ལབ་དུས་གལ་སྲིད་ཨ་ནི་བྱ་མང་པོ་ཅིག་ཨ་ནི་ས་ཆ་གཅིག་ལ་ཨ་ནི་ཁ་ལག་འདྲ་བོ་ཟ་བསྡད་ན་ཨ་ནི་མི་གཅིག་གིས་གནམ་ལ་མེ་མདའ་ཏག་ལབ་ནས་བརྒྱབ་ན་བྱ་ཚང་མ་ག་རེ་བྱེད་ཀྱི་རེད། འབྲོག་འགྲོ་རེད་ཟེར། འབྲོག་པ། ཞེད་ཀྱི་རེད། ཨ་ནི་དེ་དང་མཉམ་དུ་ག་རེ་འབྲོག་འབྲོག་འབྲོག་ལབ་དུས་ད་བྲོས་པ་དང་གཅིག་པ་གཅིག་པ་འགྲོ་རེད། འབྲོག་པ། དེའི་རྗེས་ལ་ཅལ་ལབ་ནི་ག་རེ་རེད། ཅལ། སྐད། སྐད། ཅལ། ཨོ་ཁེ། ཅལ་ལབ་པ་ཡིན་ན། གལ་སྲིད་ཁྱོད་རང་གིས་ཅ་ལག་ཅིག་ཆུའི་ནང་གཡུག་པ་ཡིན་ན་ག་རེ་རེད། ཅལ་རེད། སྐད། ཆུའི་ནང་ལོགས་ལ་ཅ་ལག་ཟག་པ་དང་གཡུག་ན་སྐད་དེ་ལ་ག་རེ་རྒྱག་གི་རེད། ཅལ་ལབ་ཡ་དེ་སྐད་རྒྱག་གི་རེད། འདི་སྒྲ་གཅིག་གི་མིང་རེད་ད། སྒྲ། སྒྲ་ལབ་ན་ཧ་གོ་ར། སའུན་སའུན། དེ་ནས་ཡ་འགྲམ་ལབ་ན་ག་རེ། འགྲམ། འ་འོག་ག་ར་བཏགས་འགྲམ། འཁྲིས་དེ། འཁྲིས་དེ། འགྲམ་ལབ་དེ་ཐག་ཉེ་བོ། འཁྲིས་ལ། འགྲམ་ལ། འགྲམ་འགྲམ་ལབ་ད་འགྲམ་འགྲམ། ངའི་རྩ་ལ་ལབ་པ་ཡང་ཁ་ཤས་ངའི་འཁྲིས་ལ། ངའི་རྩ་ལ། འགྲམ་ཕྱིན་ནས་འོག་ལ། འོག་ལ་ནི་ག་རེ་རེད། འོག་ཡོད་ལ། འོག་ལ། འོག་ལ། ཡོད་ལ། ཡོད་ལ། འོག་ལ་ནི། ཨ་ནི་ག་རེ། ཨན་ཌར་ལབ་ཡ། ཨན་ཌར། ཅོག་ཙེའི་འོག་རྐུབ་བཀྱག་འོག་ཁང་པའི་འོག་ལ་ནི། ཡ་སྒྲ་ལ་ནི་ག་རེ། སྒྲ། ས་ག་བཏགས་སྒ། སྒྲ། སྐད། སྐད། འོ་ཡ། སྐད་ལ་འདྲ་མི་འདྲ་ཡོད་རེད་བ། འོ་དེ་ལ་སྒྲ། སྒྲ་ལ་ནི་སྐད་རེད་ད། དེ་ནས་འདི་སྐྲག་ལ་ནི་འཇིགས་པ་བྱེད། ཨ་ནི་བྲོས་ལབ་དེ་གཉིས་འདུག་བ། འཇིགས་པ་བྱེད་བྲོས། བྱེད་ནས་རྒྱུག་ཤར་གློད་ནས་འགྲོ་བ། ལམ་ལབ་ནི་ག་རེ་ལམ། ལམ་ཁའི་སྒང་། ལམ་ལབ་དུས་ལམ་ལབ་དུས་ལམ་ཁ། ལམ་ལབ་ན་མང་པོ་ཡོད་རེད་བ། མི་འགྲོ་ས་ལམ་ཁ། མོ་ཊ་འགྲོ་ས་ལམ་ཁ། གྲུ་གཟིངས་འགྲོ་ས་གི་ལམ་ཁ། གནམ་གྲུ་འགྲོ་སའི་ལམ་ཁ། ལམ་གཅིག་ཨ་ནི་རྒྱུ་མཚན་ལབ་ན་ཡང་ཡང་བསྐྱར་གཅིག་འདུག་བ། གཅིག་པར་དུ་རྒྱུ་མཚན་ལབ་དུས་དོན་དག་ག་རེ་བྱེད་ནི། རི་ཟན། ཡ་ནི་ད་ར་བཏགས་དྲ་གི་གུ་དྲི་ས་བྲིས། བྲིས་ལབ་ནི་ག་རེ་རེད། ཡི་གེ་བྲི་བ། ཡི་གེ་བྲི་བ་དེ་ད་ར་བཏགས་དྲ་རེད། དྲི་བ། དྲི་བ། སྐད་ཆ་དྲི་བ། ཨོ་སྐད་ཆ་དྲི་བ། དྲི་བ་དྲི་བ། དཔེ་ཡག་པོ། དྲི་བ་དྲི་བ་གི་དྲི་དེ་ད་ར་བཏགས་དྲ་གི་གུ་དྲི་ས་དྲིས་ད་སྐད་ཆ་དྲི་བ། དྲི་བ་དྲི་བ། ང་ལ་སྐད་ཆ་དྲི་ཡ་ཡོད་ཡོད་དོ་བ་དེ་དྲིས། ཡོང་གི་ཟེར། ཡོང་གི་ལབ་ནི་ག་རེ་ཡོང་གི། ཡོང་གི་ཡོང་ནས། ང་ཡོང་གི་ཡོད། ཡོང་གི་ཡོད། ཨོ་ང་ཡོང་གི་ཡོད། ཁྱེད་རང་ཡོང་གི་ཡིན་པས། ཀམ་ལབ་ད་ཨིན་ཇི་སྐད་ལ་ཀམ་ལབ། ཕར་ཙམ། ཡོང་གི་ཡོད། ཕར་ཙམ་ལབ་ནི་ག་རེ་རེད། ཕར་ཙམ་ལབ་དུས། གཉིས་པ། ཕར་ཙམ། གཉིས་པ། གཉིས་པ་ལ་འབྲེལ་བ་མི་འདུག་ཕར་ཙམ་ལབ་དུས། ཕར་ཙམ་ལ། ཕར་ཕྱོགས་ལ་དེ་ལྟར་འདྲ་བོ་འདྲ་བོ་རེད། ཐག་རིང་པོ་མ་ཡིན་པ་ཉེ་བོ་མ་ཡིན་པ་གི་བར་དེ་ལ་ཕར་ཙམ་ལབ་ད། ཐག་རིང་པོ་རིང་པོ་ལ་ཕར་ཕ་གི་ལབ་ད། ཕར་ཙམ་ལབ་དུས། ཐག་རིང་པོ་རིང་པོ་མ་ཡིན་པ་ཉེ་བོ་ཉེ་བོ་མ་ཡིན་པ་ཅིག་ལ་ག་རེ་རེད། ཕར་ཙམ། ཕར་ཙམ་ལབ་ནས་ཐག་རིང་པོ་ཞེ་དྲག་མ་ཡིན་པ། ཡང་ཉེ་བོ་ཞེ་དྲག་མ་ཡིན་པ། ཕར་ཙམ། དེ་ནས་ཡ་རིམ་བཞིན། རིམ་བཞིན་ལ་ག་རེ། རིམ་བཞིན། རིམ་བཞིན། རིམ་བཞིན་ལ་ག་རེ་རེད། རིམ་བཞིན། རིམ་བཞིན། ཨོ་ཁེ། རིམ་བཞིན་ལབ་དུས། གཅིག་གཅིག་རྗེས་ལ་གཅིག་ལབ་རེད། གཅིག་གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་གྲངས་བསྒྲིགས་ནས་འགྲོ་བ་ཡིན་ན་རིམ་བཞིན། One by one ལབ་དུས་ཨིན་ཇི་སྐད་ལ་རིམ་བཞིན། One by one. གཅིག་གཉིས་གསུམ་བཞི་ལྔ་དྲུག་ལབ་ནས་ཁ་ཐུག་ཁ་ཐུག་འགྲོ་བ་ཡིན་ན་རིམ་བཞིན། རིམ་བཞིན། རེ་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 དང་རིམ་བཞིན་འདྲ་བོ་འདྲ་བོ་དང་རིམ་བཞིན། ཨ་ནི་ཁྲིད་ལབ་ནི་ག་རེ། ཁྲིད། ཁ་ར་བཏགས་ཁྲ་གི་གུ་ཁྲི། ཁྲིད། ཁྲིད་ལ། དེ་མ་རེད། ཁྲིད་ལབ་དུས། ཁྲིད། ཡི་གེ་ཁྲིད། སློབ་ཁྲིད། སློབ་ཁྲིད་ལབ་དང་སློབ་ཁྲིད་ལབ་དེ་འདི་འདྲ་བོ་དང་། ཁྱོད་རང་འགྲོ་མ་ཤེས་ན་མི་ག་རེ་ཁྲིད་རེད། ཁྲིད་ཁྲིད་རེད། ང་འགྲོ་མ་ཤེས་ན་ཨ་ནི་ཁྲིད་པ་ལབ་དེ་མི་གཅིག་གིས་རོགས་པ་བྱས་ནས་འགྲོ་བ་འདྲ་བོ་འདྲ་བོ་རེད་ད། ཁྲིད་པ། ཁྲིད། ཡང་མིན་ན་སློབ་ཁྲིད་ལབ་དེ་ནི་དགེ་རྒན་ཁྱོད་རང་མ་ཤེས་པ་དེ་དགེ་རྒན་གྱིས་བསླབ་ཀྱི་ཡོད་རེད་བ། དེ་ལ་ཁྲིད་ཁྲིད་སློབ་ཁྲིད། ནི་ལམ་ཁ་ལ་འགྲོ་མ་ཤེས་ན་རོགས་པ་བྱས་ནས་ཁྲིད་ཀྱི་རེད་བ། ཁྲིད། ཡ་བློ་བདེ། བློ་བདེ། བདེ་པོ། བདེ་པོ་ཞེས་བདེ། བློ་བདེ་པོ། བདེ་པོ། ག་རེ་རེད་ལབ་ཡིན། བློ་བདེ་ལབ་ནི་དོན་དག་བློ་བདེ་པོ། ཡག་པོ་ཡོད་པས། ཡག་པོ་ཡ། ཡག་པོ་ཡོད་པ་འདི་མ་རེད། དོན་དག་ལ་གཞན་པ་གོ་དགོས་རེད། དེ་ལ་བློ་བདེ། ཡང་མིན་ན་སེམས་བདེ། སེམས་བདེ་ལབ་དུས་བློ་བདེ། སེམས་བདེ། སེམས་པ་སྐྱིད། སེམས་པ་སྐྱིད་པོ་ནས། སྐྱིད་པོ་འདི་མ་རེད། འདི་ཙམ་མ་རེད། གཞན་པ་གཅིག་གོ་དགོས་རེད། དེ་བློ་བདེ་ལབ་དུས། ཞེད་སྣང་མེད་པ་ལ། ཞེད་སྣང་མེད་པ་ལ་བློ་བདེ་ལབ་ནས། ཞེད་སྣང་མེད་ན་བློ་བདེ། ང་ཞེད་ཀྱི་མི་འདུག་ད་ང་བློ་བདེ་སོང་ལབ་ཡོད་དོ། བློ་བདེ་ལབ་དུས་ཞེད་སྣང་མེད་པ། ཞེད་སྣང་མེད་པ། ཨ་ནི་མ་སྐྲག་ན། ཁྱོད་རང་སྐྲག་ན་བློ་བདེ་པོ་ཡོད་མ་རེད། ཁྱོད་རང་མ་སྐྲག་ན་བློ་བདེ་པོ་ཡོད་རེད། བློ་བདེ་ལབ་ན་ག་རེ་རེད། བློ་བདེ་ལབ་ན་ཞེད་སྣང་མེད་པ། No frightened. དེ་སེ་དེ་སེ་ནོར་རྒྱལ། ཡ་ཡ་ད་འདི་རྗེས་ལ་འདི་ཡིན་ད། ད་སྒྲུང་འདི། འདི་རྗེས་ལ་སྒྲུང་དང་པོ་བསྟན་འཛིན་ཀུན་བཟང་ཀ་ཡིན་ད། བསྟན་འཛིན་ཀུན་བཟང་ཀ་ཀློག་ཨ། དབྱིངས་སྐྱིད་འགྲོ། སྔོན་མཚོ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅི་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅི་ཡོང་གི་འདུག་ལབ་པས། ཝ་ཡི་གཡང་སྒྲོན་ཡང་ཕར་བཙལ་ན་ཁྲ་བོ་ཞིག་དང་ཐུག་སྟེ་བྲོས་འགྲོ་དགོས་དོན་དྲིས་པས། ཅི་འདུག་ཅི་འདུག་བྲོས་བྲོས་ཞེས་སྨྲས་པས། ཁྲ་བོ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་ཏེ་སེང་གེར་ཐུག་སྟེ་ཅི་བྱ་དགོས་པའི་རྒྱུ་མཚན་གང་ཡིན་དྲིས་པར། མཚམས་མེད་ཅི་འདུག་མ་རེད། མཚམས་མེད་ཅི་འདུག་ཅེས་སྨྲས་པ་རེད། ཨོ་ཡ། བསྟན་འཛིན་ཀུན་བཟང་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཆོས་སྐྱོང་ཡིན་ན། བསྟན་འཛིན་ཆོས་སྐྱོང་། སྔོན་མཚོ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅི་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅི་ཡོང་གི་འདུག་ལབ་པས། ཝ་དེ་ཡང་བྲོས། ཡང་ཕར་མཚམས་ན་སྤྲེའུ་ཞིག་དང་ཐུག་སྟེ་བྲོས་འགྲོ་དགོས་དོན། དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་ཏེ་སེང་གེ་མཐོང་སྟེ། ཁྱེད་ཅག་བྲོས་དགོས་པའི་རྒྱུ་མཚན་གང་ཡིན་དྲིས་པར། ཚང་མས་ཅི་འདུག་ཅེས་སྨྲས་པ་རེད། ཨོ་ཡ། བསྟན་འཛིན་ཆོས་སྐྱོང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་མ་རེད། བསྟན་འཛིན་ཀུན་བཟང་ཁ། བསྟན་འཛིན་ཀུན་བཟང་ཁ་ཡིན་ད། བསྟན་འཛིན་ཀུན་བཟང་ཁ་མཐོང་འདུག་གས་ཡི་གེ། མཐོང་གི་འདུག་ཕྱེད་ཀ་མཐོང་གི་འདུག་ཆ་ཚང་མཐོང་གི་འདུག་ཕྱེད་ཀ་ལབ་ན། ག་རེ་འདི་ཆུང་ཆུང་ཅིག་གང་ཟག་མཐོང་གི་ཡོད། ཨོ་ཡ། སྔོན་མཚེའུ་ཞིག་གི་ག་རེ་འདི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅེར་ཞེས་པའི་སྒྲ་ཐོས་ཏེ། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཁེར་རྐྱང་དུ་ལམ་དེ། འདི་ག་རེ། ལམ་དེ་བ། བ་དེ་ཡང་བྲོས། བ་དེ་ཡང་བྲོས། ཡ་ཡ་འགྲིག་སོང་། བསྟན་འཛིན་ཀུན་བཟང་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་ཡིན་ན་བཀྲ་ཤིས་ཚེ་དབང་ཚང་། རྒན་ལགས། ཡང་ལ་ས་འདི་ནི་ཀློག་དང་ཡ། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་སྟེ་བྲོས་བྲོས་དགོས་འདུན་དྲིས་པས། བཙལ་འདུག་བཙལ་འདུག་བྲོས་བྲོས། ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་ཏེ་སེང་གེ་མཐོང་སྟེ་ཁྱེད་ཆེན་བྲོས་དགོས་པའི་རྒྱུ་མཚན་གང་ཡིན་དྲིས་པར། ཚང་མས་བཙལ་འདུག་བཙལ་འདུག་ཅེས་སྨྲས་པ་རེད། ཨོ་ཡ་བཀྲ་ཤིས་ཚེ་དབང་ཚང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས། དེ་ལ་ང་ཀློག་མེད། སུ་ལ། ང་། ཨོ་ཡ། འོ་ནི་ཀློག་ཨ་ཁྱོད་རང་། ངས་ཚེ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས་ཅེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་ཁྱོད་ཀྱིས་ཤིང་གི་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་ འགྲིག་སོང་། བསྟན་འཛིན་ཕུན་ཚོགས་འགྲིག་སོང་། ཨ་ནི་གཞན་པ་ཚང་མ་ཀློག་ཡིན་པ། རྒན་ལགས་ང་ཀློག་མེད། མ་རེད་མ་རེད། ང་ཀློག་མེད། ང་ཀློག་མེད། བསྟན་འཛིན་དཔལ་ཡོན་རེད། བསྟན་འཛིན་དཔལ་ཡོན་རེད། རི་བོང་གིས། རི་བོང་བཙལ་འགྲོ། ང་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་། བསྟན་འཛིན་དཔལ་ཡོན་དེ་རི་བོང་གིས། དེ་ནི་ཀློག་ཨ། རི་བོང་གིས་བྲོས་བྲོས་བཙལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་སྟེ་བྲོས་དགོས་དོན་གྱི་དྲིས་པར། བཙལ་འདུག་བཙལ་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་གཟིག་སྟག་ཕག་པ་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་ཏེ་སེང་གེ་མཐོང་སྟེ་ཁྱེད་ཅག་བྲོས་དགོས་པའི་རྒྱུ་མཚན་གང་ཡིན་དྲིས་པར། ཚང་མས་བཙལ་འདུག་བཙལ་འདུག་བཙལ་འདུག་ཚང་མས་བཙལ་འདུག་བཙལ་འདུག་ཅེས་སྨྲས་པ་རེད། ཨོ་ཡ་འགྲིག་སོང་། དེ་ནི་དཔེ་མ་འགྲིག་སོང་། འདི་འདུག་དང་བཙལ་འདི་ལ་ཚེག་དུམ་མི་འདུག་དེ་ལ། མ་རེད། དེ་ལ་བཙལ་འདུག་དེ་ལ་ད་དུང་བཙལ་འདུག་ཨ་ཡ་དེ་ལ་ཚེག་དུམ་ཆད་འདུག་ཨ། ད་འཕྲིན་ལས་ཡིན་ད། རྒན་ལགས་ང་། ཨོ་ཡ།